འཁོར་བ་ཟེར་ཡ་དེ་གི་ནང་ལ་ཡ་ལྕགས་སྒྲོག་གི་ནང་ལ་འཆིང་ཚར་བའི་རྗེས་ལ། དེ་ནས་སྡུག་བསྔལ་དང་དཀའ་ངལ་རྒྱུན་མ་ཆད་དུ་ཡོང་ཡ་ཅིག་མ་གཏོགས་ད་དེ་ཁོ་རང་མེད་པ་ཐག་ཆོད་པ་རེད། ང་ཚོས་ཕར་བལྟས་ན་ཨ་ནི་ཧ་གོ་གི་རེད། དེ་མ་ལྟ་བ་བྱས་ནས་ཨ་ནི་ཡར་རྐྱང་རྐྱང་ལྟ་གི་བསྡད་ན་དེ་ཡག་པོ་ཡོད་མ་རེད། ཨ་ནི་དགའ་པོ་དེ་ཚོས་ཚུར་ལྟ་དུས་གོང་ལ་དེ་འདྲའི་གི་སྐྱིད་པོ་འདུག་དྲན་གི་ཡོད་རེད། ད་ཡང་གྲྭ་པ་དེ་ཚོ་སྐྱིད་པོ་མཐོང་གི་ཡོད་རེད། ད་སྤྱིར་བཏང་དེ་ང་རང་ཚོ་འཁོར་བའི་གནས་སྟངས་འདྲ་ཅིག་རེད། ཡིན་པ། ཡར་ལངས་ནས་བསྡད་ན། སྐར་མ་10་ཙམ་ཅིག་བསྡད་ཚར་དུས་གོང་ནས་མར་བསྡད་དགོས་བསམ་པ་ཤར་ཡོང་གི་རེད། མར་བསྡད་ནས་བསྡད་ན་སྐར་མ་10་ཙམ་ཅིག་བསྡད་དུས་ད་ཡར་ཅིག་ལངས་བཞག་དགོས་བསམ་པ་ཤར་ཡོང་གི་རེད། དེ་དང་འདྲ་བོ་ཅིག་རེད། རེད་བ། འོ་འདུག་བྱེད་དུས་ཚང་མས་དགོངས་པ་བཞེས་དགོས་རེད། ད་རང་རང་སོ་སོའི་གི་མི་ཚེ་གི་མདུན་ལམ། སྤྱིར་ན་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ། དེ་ལ་ཡང་ཅུང་ཟད་ཅིག་ད་ཅིག་ཚེ་ཐུང་ཐུང་། ཡུན་ཐུང་ཐུང་ཞེ་པོ་རེད། འདི་ནས་ཕར་ལོ་10་ཁ་ཅིག་བརྒྱབ་ད་ང་ཚོ་ཚང་མ་རྒན་གོག་ཆགས་ནས་སྐྲ་ཁ་ཆགས་བསྡད་ཡོད་རེད། དེ་ནས་ལོ་20་30་ཅིག་བརྒྱབ་ད་ཕལ་ཆེ་བ་ཅིག་ལྷག་ཡོད་ཀྱི་མ་རེད། དེ་ནས་ཚེ་རིང་པོ་བསྡད་ན་དེང་སང་ལོ་70་80་ཅིག་བསྡད་ཀྱི་རེད། དེའི་སྐབས་ལ་བཤད་ན་ལོ་70་དུ་བ་ཞིག་ཡར་སླེབས་ཚར་དུས་གོང་ལ་ཨ་ནི་ཕལ་ཆེར་ཕལ་ཆེར་ད་ནི་ན་རྒས་བརྩི་དེ་དབང་པོ་རྡུལ་ཚང་མ་ཆགས་ཆགས་བསྡད་ཡོད་ཀྱི་རེད། ད་དེ་འདྲའི་ཅིག་གི་ཚེ་ལ་མ་གཏོགས་བསྡད་ཀྱི་མ་རེད། ལོ་15་20་ཅིག་མ་གཏོགས་བསྡད་ཀྱི་མ་རེད། དེའི་ཚེ་རིང་ག་དེ་ལ་རང་རང་སོ་སོའི་ཆགས་སྡང་རྨོངས་གསུམ་གྱི་དབང་དུ་མ་འགྲོ་བ་ཞིག་བསམ་བློ་ཡག་པོ་ཞིག་བཏང་དགོས་ཡ། དེ་ནི་བོད་ཁྱོན་ནས་ང་ཚོ་ཅིག་རིང་ག་ཞིག་པའི་མི་ཡི་ཚུབ་ཚུབ་བྱེད་པའི་ཞེ་པོ་ཅིག་འདོན་དགོས་ཡོད་མདོག་མདོག་བྱེད་ཅིག་ཞེ་པོ་བྱེད་ཀྱི་ཡོད་པ་དེ་ལ། ཡིན་ན་ཡང་དོན་ངོ་ཐོག་ཁོག་པའི་གི་ནང་ལོགས་ལ་ཅིག་ཉོན་མོངས་དུག་གསུམ་ཕྲག་དོག་ཁོང་ཁྲོ་པའི་རྒྱུ་འཁོན་དེ་ཡོད་པ་དེ་འདྲ་གི་རིགས་མང་པོ་རེད། དེ་འདྲ་རྩ་བ་ཉིད་ནས་དངོས་གནས་དྲང་གནས་བྱེད་ཉན་གི་མ། ང་ཚོ་ཁ་གསལ་གཏིང་གསལ་ཁ་གསལ་གཏིང་གསལ་འོ་འདུག་བྱས་ནས་འགྲོ་དགོས་ཡ་དེ་ཆེས་ཤིན་ཏུ་གལ་ཆེན་པོ་རེད། ཆེས་ཤིན་ཏུ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་པ་བྱས་ན་ནམ་རྒྱུན་ནས་ཟེར་གི་ཡོད། དྲང་པོ་བཤད་ན་དེ་ང་ཚོ་བཤད་ཉན་འགྲོ། དྲང་པོ་བཤད་དགོས་ད། དྲང་པོ་མ་བྱུང་དངོས་གནས་ཡིན་ད། ང་རང་ཚོ་སྤྱི་ཚོགས་ཀྱི་བྱ་བ་བྱས་ན། རང་རང་གི་བྱ་བ་བྱས་ན། དགོན་པ་གྲྭ་ཚང་གི་བྱ་བ་བྱས་ན། བསམ་པ་དེ་དཔེ་ལྷག་བསམ་རྣམ་དག་དྲང་པོ་བྱས། དེ་ཡང་རང་ཉིད་ཀྱིས་རང་ཉིད་ཀྱི་ཚུར་བརྟག་དཔྱད་བཏང་། དྲང་པོ་བྱས་འདུག་བྱས་མི་འདུག་རང་ཉིད་ཀྱིས་བརྟག་དཔྱད་བཏང་དགོས་རེད་མ་གཏོགས་སོ་སོ་ངར་འཛིན་གྱི་དབང་དུ་ཤུགས་ཆེན་པོ་སོང་དུས་གོང་ལ། ག་རེ་ལས་ན་ངས་དྲང་པོ་ཡིན་བསམ་བསྡད་ཀྱི་ཡོད་རེད། ཁོས་དྲང་པོ་བྱས་མ་སོང་བསམ་བསྡད་ཀྱི་ཡོད་རེད། རྟག་པར་ཞིག་དེ་དྲན་གྱི་ཡོད་རེད། རང་ཡིན་ན་དེ་རེད། གཞན་ཡིན་ན་དེ་རེད། ང་ཚོ་ཚང་མ་དེ་འདྲས་ཅིག་རེད་དེ། ཡིན་ན་ཡང་དོན་ངོ་ཐོག་ལ་རང་གིས་རང་གི་དེ་ནས་དྲང་པོ་བྱས་ཟེར་ལབ་དུས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་མི་འགལ་བ། སློབ་དཔོན་ཡོན་ཏན་འོད་ཀྱི་མདོ་རྩ་བ་ཤེས་བྱ་ཞིང་བྱ་བ་དེ་གི་ཐོག་ལ་སོ་སོ་ག་ཚད་འགྲོ་གི་འདུག་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་མི་འགལ་བ། མངོན་རྟོགས་རྒྱན་ནས་བཤད་པའི་བྱང་ཆུབ་ཀྱི་སེམས་འགོ་བཙུགས་ཀྱི་དེ་འདྲའི་གི་དཔེ་ཏིང་ངེ་འཛིན་གྱི་བསླབ་པ་ལ་ག་ཚད་འགྲོ་གི་འདུག་ལྷག་པ་ཤེས་རབ་ཀྱི་བསླབ་པ་དང་མི་འགལ་བ། ཆོས་མངོན་པའི་གཞུང་ནས་བཤད་པའི་ཟག་བཅས་ཟག་མེད་ཀྱི་ཆོས་དེ་ཚོ་ལ་ལག་ལེན་བྱེད་སྟངས་ག་འདྲ་བྱེད་ཀྱི་འདུག་དེ་འདྲ་བྱེད་དུས་བསླབ་པ་གསུམ་དང་སྡེ་སྣོད་གསུམ་གྱི་དོན་དང་མ་འགལ་ན་ད་ང་ཚོ་དྲང་པོ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་དྲང་པོ་ཆགས་བསྡད་ཡོད་རེད། ད་དེའི་དོན་དང་འགལ་ཚར་དུས་གོང་ལ་འགལ་གྱི་ཡོད་པ་ཡང་ཧ་མ་གོ་བ་ཞིག་གིས་ད་རུང་ཡང་འགལ་བཅུག་ནས་སོང་བ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཡ་ཅིག་ཡོད་མ་རེད། གཞི་ཁོ་རང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེའི་ཐོག་ལ་ཡང་རང་རང་སོ་སོའི་བསམ་བློ་བཏང་སྟངས་དེ་དྲང་པོ་ཅིག་བསྡད་མེད་པ་ཡིན་ན་དེ་ནི་རང་ཤུགས་རྐྱང་རྐྱང་བྱས་ནས་ཤོར་འགྲོ་གི་འདུག་ང་ཚོ་ཡང་མང་པོ་ཤོར་གི་འདུག་དྲང་པོ་བཤད་ན་སྐད་ཆ་བཤད་ན་རེད། ལས་ཀ་བྱས་ན་རེད། དེ་ཚོའི་གི་ཐོག་ལ་ཡང་ཨ་ནི་རང་གི་རང་འདོད་ཆེ་དྲགས་པ། ཨ་ནི་ང་རྒྱལ་ཆེ་དྲགས་པ། ཡང་མེད་ན་རང་ཤུགས་ཆེ་དྲགས་པ། ཡང་མེད་ན་དེ་ག་རེ་ཟེར་དགོས་ད། ཨ་ནི་ཕྱི་ནང་གཉིས་ཀ་ལ་ཡང་མིག་རྒྱང་རིང་པོ་ལྟ་མ་ཐུབ་པ་དེ་འདྲའི་གི་ཐོག་ནས་སྐྱོན་ཆ་མང་པོ་ཤོར་གི་ཡོད། འོ་དོ་བྱས་དུས་ཚང་མས། 抖音。